སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བཞི་བ་དེ་བཞིན། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་སྤྱི་འཐུས་ལྷན་ཁང་དུ་སྤྱི་ཟླ་9པ་གི་ཚེས་པ་7གི་ཉི་མ་འགོ་འཛུགས་གནང་སོང་། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གསལ་བསྒྲགས་ཞུས་པ་ཡིན། ད་རེས་ཀྱི་གྲོས་ཚོགས་ཀྱི་ལས་རིམ་འདི་གི་སྟེང་བོད་མིའི་སྒྲིག་འཛུགས་ལྷན་ཁང་མ་ལག་དང་བཅས་པ་གི་ལས་བསྡོམས་སྙན་སྒྲོན་གནང་རྒྱུ་ཡིན་པ་རེད། གྲོས་ཚོགས་དེ་གོང་གི་ང་ཚོ་གྲོས་ཚོགས་སྐབས་སུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་དགོས་འདུག་ལབ་ནས་གྲོས་ཚོགས་ཀྱི་གྲོས་ཆོད་བཞག་ཨ་ནི་ང་ཚོ་སྤྱི་འཐུས་བཞི་དང་ཨ་ནི་དཔལ་འབྱོར་གྱི་ཁེ་ལས་པ་གཅིག་མི་བཞི་གི་མི་ལྔ་གིས་ནི་ང་ཚོ་ཚོགས་ཆུང་གཅིག་བཙུགས་པ་རེད། ཨ་ནི་ང་ཚོ་གི་ད་ཚོགས་ཆུང་གི་ཚོགས་གཙོ་སྦྲེལ་པོ་གི་ལངས་དོན་གལ་ཆེ་ཤོས་དེ་ད་ད་ལྟ་ཆ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ག་རེ་རེད་འདུག་དེ་ལ་ཞིབ་འཇུག་བྱས་གསུངས་པ་རེད། དེ་གསུངས་པ་ནང་བཞིན་ང་ཚོ་གི་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ཞིབ་འཇུག་བྱས་ནས་ད་གྲོས་ཚོགས་ཀྱི་གསོལ་ལྕོག་ཐིག་ལ་ཕུལ་བཞག་ཡོད་རེད། ཨ་ནི་ད་དེ་སྒང་ལ་ག་འདྲ་ཆགས་ཀྱི་ཡོད་མེད་དེ་ད་དེ་ངས་ད་ལྟ་ཞུ་ཚོད་ཀྱིས་ཐིག་གི་མ་རེད། ཨ་ནི་ཉི་མ་གཅིག་གཉིས་སོང་ན་ལ་ད་ང་ཚོ་ཨ་ནི་གྲོས་ཚོགས་འཐུས་མི་ནང་གི་དེ་སྒང་ལ་གྲོས་གླེང་བྱེད་ཡ་དང་ཨ་ནི་ཐག་གཅོད་བྱེད་ཡ་དེ་ཁོ་གྲོས་ཚོགས་རང་རེད་མི་ཤེས། ང་ཚོ་ཚོགས་ཆུང་ལ་ཐག་གཅོད་བྱེད་ཡ་གི་གནས་སྟངས་ཤིག་ཆགས་ཡོད་མ་རེད་ཞུ་ཡ་ཡིན། ད་རིང་ང་ཚོ་ད་གྲོས་ཚོགས་གལ་ཆེ་ཤོས་དེ་ལས་བསྡོམས་ཀྱི་གྲོས་ཚོགས་རེད། སྐབས་སྤྱི་ཟླ་3པ་ནང་ལ་ང་ཚོ་དངུལ་རྩིས་ཀྱི་ད་གྲོས་ཚོགས་ཚོགས་ནས་དངུལ་རྩིས་འཛིན་སྐྱོང་ལ་ཕུལ་བཞག་ཡོད་རེད། ད་ད་རིང་ལས་བསྡོམས་ལ་ལྟ་ཡ་རེད། ཨ་ནི་སྤྱིར་བཏང་ད་གོ་ཐོས་འདྲ་བོ་བྱུང་ན་བཅའ་ཁྲིམས་བསྐྱར་ཞིབ་བསྐྱར་བཅོས་དེ་འདྲ་འདུག་ལབ་ཀྱི་འདུག་ད་དེ་ཚོ་བཅའ་ཁྲིམས་བསྐྱར་བཅོས་དེ་ཚོ་ངས་བསམ་ན་དགོས་རེད་བསམ་གྱི་འདུག་འཛིན་སྐྱོང་ཅིག་ད་འགྲོ་དགོས་ཀྱི་ཡོད་ན་བཀའ་བློན་ཡང་དགོས་ཀྱི་རེད། དེ་དང་ནང་བཞིན་ཅིག་རང་དབང་ཅན་གྱི་ལྷན་ཁང་དེ་ཚོ་ལ་འགན་འཛིན་ཡང་དགོས་ཀྱི་རེད། ད་བཅའ་ཁྲིམས་བསྐྱར་བཅོས་དེ་ཅིག་ངས་ལྟ་ན་ཕལ་ཆེར་འགྲོ་གི་རེད་བསམ་གྱི་འདུག་ག་ལབ་ན་དེ་འགྲོ་དགོས་ཀྱི་རེད་མི་ཤེས། ཁོ་གཞུང་དེ་ཁོ་བསྡད་བསྡད་ཡ་ཅིག་དང་འགག་བསྡད་ཡ་ཁེ་མེད་ཙང་ངས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ཁོ་བཅའ་ཁྲིམས་བསྐྱར་བཅོས་དེ་ཚོ་ད་ང་ཚོ་གོ་བསྡུར་རིམ་པ་ཡོང་གི་རེད། ཨ་ནི་ཅིག་སྤྱི་ཡོངས་ལ་ཕན་གྱི་འདུག་ན་ང་ཚོ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོད་དེ་རྣམ་པ་ཚོ་མ་མཁྱེན་པ་ཁྱོན་ནས་ཡོད་མ་རེད། ད་ཅིག་བསྐྱར་བཅོས་འགྲོ་བ་བྱས་པ་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱི་བསྣམས་ཕེབས་ཀྱི་ལམ་ཁ་གཅིག་རེད། ལས་སླ་ཤོས་གཅིག་གཅིག་དེ་འཛིན་སྐྱོང་བཀའ་ཤག་གི་རེད། སྤྱི་འཐུས་སྒེར་སོ་སོའི་ངོས་ནས་བཅའ་ཁྲིམས་བསྐྱར་བཅོས་ཐོག་ལ་ཡ་གནས་ཚུལ་འཁྱེར་དགོས་བྱས་ན་ཟླ་བ་གཅིག་གི་སྔོན་ནས་སྤྱི་འཐུས་རྒྱུན་ལས་ལ་ཡ་ཞུས། རྒྱུན་ལས་རྩ་ནས་བཀའ་འཁྲོལ་ཐོབ། གཞི་ནས་ཨ་ནི་ཡ་གྲོས་ཚོགས་སྦུག་སླེབས་ཡ་ཅིག་རེད་མ་གཏོགས་ཅིག་གི་རྒྱུན་ལས་ཀྱི་བཀའ་འཁྲོལ་མ་ཐོབ་པ་ལ་ཡ་སྤྱི་འཐུས་སྒེར་སོ་སོའི་ངོས་ནས་ཡ་བཅའ་ཁྲིམས་བསྐྱར་བཅོས་ཐད་ཀར་འཁྱེར་ཆོག་ཡ་དེ་ཡོད་མ་རེད། བྱས་ཙང་ད་མི་མང་ནང་ལ་ཡ་བཅའ་ཁྲིམས་བསྐྱར་བཅོས་དགོས་ཡ་གི་གནད་དོན་ཁག་ཅིག་ག་ལ་གང་འཚམ་ཅིག་གསལ་པོ་ཅིག་ཡོད་རེད་ལ་ང་ཚོ་ད་དཀའ་ངལ་འཕྲད་བསྡད་ཡོད་རེད། དཔེ་མཚོན་ཙམ་ཞུ་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཁྲིམས་ཞིབ་ཆད་པ་མེད་པའི་གི་ཆ་རྐྱེན་འདིའི་ཐོག་ལ་ཁ་སང་ཉི་མ་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་ཚོའི་རིགས་དེ་ཆ་རྐྱེན་དེ་ཚོའི་ཐོག་ལ་ཡ་བཅའ་ཁྲིམས་ནང་ལ་སྐྱོན་ཆ་ག་རེ་འདུག་ང་རང་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་འདི་གའི་ཚང་མ་ལ་གཞི་བཞག་པའི་ཐོག་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཤིག་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་བྱས་ཙང་དེ་ཚོ་ད་བསྣམས་དང་བསྣམས་ཕེབས་དང་མ་ཕེབས་འདི་གའི་དེ་ད་ལྟ་ལས་རིམ་ཆ་ཚང་ཅིག་མཐོང་མེད་པ་སོང་ཙང་ཞུ་ཚོད་གལ་མ་བསྡད། སྤྱིར་བཏང་མ་གཏོགས་ཅིག་ང་ཚོ་འདི་གའི་ཚང་མ་ལོ་མེད་པ་ཡིན་ན་དམངས་གཙོའི་ཀ་བ་གསུམ་གྱི་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད། ག་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་ཆད་པ་མེད་པའི་གི་དེ་འདྲའི་བར་སྟོང་རྒྱུན་རིང་པོ་ལྷག་པ་ཡིན་ན་ཁྲིམས་ཞིབ་ཁང་ཡོད་རེད་དེ། འདི་ནང་ལ་ལས་ཀ་བྱས་འདི་གའི་ཚང་མ་ཉི་མ་ཉི་མའི་ལས་ཀ་བྱས་ཐོག་ལ་ཡ་འགལ་རྐྱེན་ཅིག་དང་སྐྱོན་གནད་ཅིག་རང་བཞིན་གྱིས་ལྷག་བསྡད་ཀྱི་རེད། བྱས་འདི་ཡིན་པ་སོང་ཙང་དེ་འདྲའི་གི་འགྲོ་སོང་ཅིག་འགྲོ་བསྡད་པ་བྱས་རོ། གཞུང་གི་ཨ་ནི་ཡང་འདི་འགྲོ་སོང་འགྲོ་གི་ཡོད་རེད་དེ། ཡང་འགྲོ་སོང་འགྲོ་ཡ་སྡེ་ཚན་འདིའི་ཐོག་ནས་སོ་སོའི་ཉིན་རེ་ཉིན་རེ་ཕྱག་ལས་གནང་ཡ་གི་སྡིངས་ཆ་ཟིན་ནས་རེད། དེའི་ནུས་པ་དེ་མེད་དེ་ཕྱིན་པ་དེ་ཚོ་རང་སྐྱོན་ཆ་རེད་བསམ་པ་དྲན་གྱི་འདུག་ཨ་ནི་འདི་ཚོའི་རིགས་དེ་གྲོས་ཚོགས་སླེབས་པ་ཡིན་ན་ནི་སྐབས་དང་དུས་ལ་ཡ་སོ་སོའི་ད་ལོ་21སྤྱི་འཐུས་ཟེར་བ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་བཤད་ཡོད་རེད། འདི་ཞུ་ཡས་དང་མི་མང་གིས་ཡང་འདི་ཚོའི་ཐོག་ལ་ཡ་རེ་བ་ཡོད་རེད། དེ་ཚོའི་ཐོག་ལ་ནི་གི་དཔྱད་ཞིབ་རེ་བྱས། ཕྱོགས་ཚང་མའི་ཐོག་ནས་ཨ་ནི་སྤྱི་པའི་སྒྲིག་འཛུགས་དེ་ལ་ཕན་པའི་ཐོག་ནས་ཨ་ནི་བསྐྱར་བཅོས་ག་རེ་བཏང་དགོས་འདུག་ག་རེ་ཞུ་དགོས་འདུག་བསམ་ཚུལ་འདི་ཞུ་གི་ཡིན་ཞེས་འདི་རེད། ད་ཡིན་ནའི་དེ་ཚོའི་རང་ཚང་མ་ལོ་བསམ་པ་ནང་བཞིན་ཚང་མ་འགྲོ་ཡས་སི་ཁག་པོ་རེད། ད་ཡིན་ནའི་གི་ཞུ་སའི་སྡིངས་ཆ་ཅིག་ཡོད་པ་དང་ཞུ་ས་ཅིག་ལ་ཡོད་པ་སོང་ཙང་དེ་འགན་འཁྱེར་ཡས་དེ་གལ་ཆེན་པོ་རེད་བསམ་པ་དྲན་གྱི་འདུག་ལགས། ད་རིང་ང་ཚོ་དེ་སྐབས་17པའི་གི་ད་གྲོས་ཚོགས་ཚོགས་དུས་བཞི་པ་དེ་རེད་བ། དེ་སྤྱིར་བཏང་ཉི་མ་དགུ་འགྲོ་གི་རེད། བྱས་ཉི་མ་དགུ་འདི་ནང་ལོགས་ལ་སྤྱིར་བཏང་གི་ནམ་རྒྱུན་གྱི་ང་ཚོ་ཅིག་གི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་རེད། བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ཡང་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རེད། ད་རིང་འདིའི་ནང་ལ་ཡང་ཅིག་ད་གལ་ཆེ་བ་ཅིག་ག་རེ་ཡོང་གི་རེད་ལབ་ན། ད་ལྟ་ཁྲིམས་བཟོའི་ལས་དོན་ཅིག་ཡོད་རེད། ཁྲིམས་བཟོའི་ལས་དོན་ཅིག་ཡོང་གི་རེད། ད་ག་ནང་བཞིན་ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་ཅིག་གི་ཚོགས་ཆུང་གི་སྙན་ཐོ་ཞིག་ཡོད་རེད་བ། འདི་ད་རིང་ཡོང་གི་རེད། དམིགས་བསལ་ད་རིང་ད་ང་ཚོ་སྤྱིར་བཏང་ནས་ཡོངས་སུ་བཤད་སྲོལ་ལ་ཡ་དེ་ལས་བསྡོམས་ཚོགས་ཆུང་ལས་བསྡོམས་གྲོས་ཚོགས་ལབ་བསྡད་ཡོད་རེད་བ། དེ་ནས་དམིགས་བསལ་གྱི་ད་ལས་བསྡོམས་སྒང་ལ་འགྲོ་གི་རེད་ལགས། ཁྱེད་རང་གི་དགོངས་འཆར་ག་འདྲ་ཅིག་ཕུལ་ཡག་གི། ཁྱེད་རང་གི་ཅིག་གནད་འགག་ཆེ་ཤོས་འདྲ་བོ་ག་རེ་བརྩི་གི་ཡོད་ན། དེ་ནས་དགོངས་འཆར་ག་འདྲ་ཅིག་ཕུལ་ཡག་གི་འཆར་གཞི་ཡོད་ན། ད་འདི་རེད། ད་འདི་གལ་ཆེ་ཤོས་གཅིག་འདི་ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་དེ་རེད་བ། བཅའ་ཁྲིམས་བསྐྱར་བཅོས་ཆགས་བསྡད་ཡོད་རེད། ད་ཁོ་རང་ཚོས་བཅའ་ཁྲིམས་ད་ད་ལྟ་སྔོན་ལ་ཡ་བཅའ་ཁྲིམས་ བསྐྱར་བཅོས་ཀྱི་འདི་ཟིན་བྲིས་ནང་ལ་ཡ་ག་རེ་འཁྱེར་ཡོང་གི་འདུག་འདི་ང་ལྟ་དགོས་ཤེས་རེད་བ། འདི་ལྟ་ནས་འདིའི་ཐོག་ལ་ཨ་ནི་ཅིག་གི་རྒྱབ་སྐྱོར་བྱེད་འོས་པ་འདུག་བ་མི་འོས་འདུག་འདི་ལ་ཡང་བཟོ་བཅོས་གྲོས་འཆར་དེ་འདྲས་ང་ཚོ་འཁྱེར་དགོས་ཀྱི་འདུག་མི་འདུག་རེད་བ། འདི་ལྟ་ཡ་གི་དེ་འདྲས་ཅིག་བསམ་ཚུལ་ཅིག་ཡོད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།